བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། སེམས་ཅན་རྒྱ་ཆེན་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་གུས་ཕྱག་འཚལ། ཞེས་མཆོད་པར་བརྗོད་པའི་མདུན་བསུས་ཏེ། ཡང་ང་དང་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུས་ཏེ། དེ་ནས་ང་དང་བདེ་ཆེན་ཞིང་ཁྲིད་ཕྱོགས་ལ་སྐྱོད་ན། དེ་ནས་ང་དང་མདོ་ལ་གསུངས་པའི་རྒྱུད་བཞིའི་ནང་ནས་ད་སྨོན་ལམ་རྣམ་པར་དག་པ་གདབ་པ་ཞུ་མཁན་པོ་ལ་སྐབས་སུ་བབས་ཟིན་པིན། དེ་ལ་ཡང་དེ་ནས་ང་དང་གཙོ་བོར་བྱང་ཆུབ་པར་སྨོན་པ་སྟེ་གེགས་ཕྱག་ཆེན་གྱི་འཁྲི་བ་གཅོད་པའི་སྨོན་པ། དེ་ནས་ཕྱི་མ་གཙོ་བོར་བྱས་ནས་སྨོན་པ། གནས་སྐབས་འདོད་པའི་དོན་ལ་སྨོན་པ་ཞུས་ཏེ། ད་དེ་ཟུག་གི་ཚིར་ཁ་མང་པོ་ཞིག་ཡོད་པའི་ནང་ནས་ལས། དེ་ནས་གཉིས་པ་སྟེ་གེགས་ཕྱག་ཆེན་གྱི་འཁྲི་བ་གཅོད་པའི་སྨོན་པ་ཞུ་མཁན་པོ་མདང་ཚགས་པ་ཞུས་ཚར་ཏེ་ནོ། ད་དེ་རིང་ང་དང་གསུམ་པ་ཕྱི་མ་གཙོ་བོར་བྱས་ནས་སྨོན་པ་ཞུ་མཁན་པོ་ལ་སྐབས་སུ་བབས་ཏེ་ནོག། ད་ཕྱི་མ་གཙོ་བོར་བྱས་ནས་སྨོན་པ་དེ་ལ་ཡང་ནང་གསེས་སུ་དེ་ནས་ས་བཅད་ཁ་ཅིག་བཞུགས་ཏེ་ཡོད་དེ་ནོ། ཡིན་ནའང་ད་དེ་རིང་ང་དང་ད་བདེ་ཆེན་ཞིང་ཁྲིད་དེ་ནང་ནས་ཕྱི་མ་གཙོ་བོར་བྱས་ནས་སྨོན་པ་ལ། དེ་ནི་ང་དང་ཕྱི་མ་གཙོ་བོར་བྱས་ནས་དེ་ནི་སྨོན་ལམ་གསལ་བྱེད། མངོན་སུམ་མ་དེ་ནི་ང་དང་འོད་དཔག་མེད་ཞལ་མཇལ་ཏེ་ང་དང་ཚང་མའི་སྒྲིབ་པ་དག་ཅེས་སི་ཕིའ་སྨོན་ལམ་གསལ་བྱེད་ལ་སོགས་པའི་རིམ་པ་འོན། དེ་ནི་ག་ཟུག་ཐོན་ཐོན་ཅིག་དག་ས་ང་དང་དུས་དང་བསྟུན་ཏེ་དེ་ནི་ཞུ་ཅེས་ཡིན། དེ་བས་དེ་ནི་ཉེ་རང་ཚང་མས་རྒྱལ་ལ་བཅོས་ཏེ་གསན་ན་མཛད་ཅེས་ཞུས་ཏེ་སྐུལ་མ་ཞུས་ཏེ། ཀ་བོ་ང་དང་། དེ་རུ་སངས་རྒྱས་འོད་དཔག་མེད་མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག་གསུང་མཁན་པོ་ད་དེ་རིང་དེ་བོ་ཞུ་ཅེས་ཡིན་ནོ། ད་དེ་སྐྱོད་པ་སང་། ད་ང་དང་ཕྱག་ཆེན་འཁྲི་བ་ཚང་མ་བཅད་དེ་ལས་བྱ་རྒོད་པོ་གཉིས་ནས་ཐར་མཁན་ནང་བཞིན་ལ། དེ་ནས་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་དེ་ནས་བྱ་ངང་པའི་རྒྱལ་པོ་འདབ་མ་ཞིག་བརྐྱང་མཁན་ནང་བཞིན། ཡང་མིན་ན་ལ་གོས་དཀར་པོ་རླུང་གིས་ཁྱེར་མཁན་ནང་བཞིན། ཡང་མིན་ན་ལ་ང་དང་བྱ་ཟུག་ར་ཙོགས་ལ་དེ་ནི་འཇིག་རྟེན་གྱི་ཁམས་གྲངས་མེད་པ་མང་པོ་སྐད་ཅིག་ཡུད་ལ་དེ་ནི་བགྲོད་དེ་ལ་དེ་ནི་བདེ་བ་ཅན་ནི་ཞིང་ཁམས་མ་དེ་ནི་སླེབས་ཐུབ་ཤིག་སྐྱེ་ཐུབ་ཤིག་ཞུས་ཏེ་སྨོན་ལམ་བཏབ་སྟེ་ཡིན་ན་ལེ། འོ་ད་དེ་སྨོན་ལམ་བཏབ་སྟེ་དེ་ནི་ད་དེ་ཞིང་ཁམས་བདེ་བ་ཅན་ནི་ཞིང་ཁམས་མ་སླེབས་པ་ཞིག་དང་མཉམ་པོ་ལས་དེ་ན་མ་ལ་དེ་ནི་བདེ་བ་ཅན་ནི་ཞིང་དེ་རུ་དེ་ནི་ད་ཆོས་སྐུ་སྣང་བ་མཐའ་ཡས། ང་དང་སྤྲུལ་གཞི་སངས་རྒྱས་འོད་དཔག་མེད། མངོན་སུམ་མ་དེ་ནི་བཞུགས་པའི་ཞལ་མཇལ་ཏེ་ལས། དེ་ཞལ་མཇལ་ལ་ཞིག་དང་མཉམ་པོ་ལས་དེ་ནི་ང་དང་མཐོང་ལམ་གྱི་སྤང་བྱར་གྱུར་པའི་དེ་ནི་སྒྲིབ་པ་ཕྲ་མོ་དང་བཅས་པ་ཚང་མ་དེ་ནི་དག་ཐུབ་པར་ཤོག་ཅེས་ཞུས་ཏེ། ད་སྤྱིར་བཏང་ང་དང་སངས་རྒྱས་འོད་དཔག་མེད་དེ་ཞལ་མཇལ་ལ་ཞིག་དང་མཉམ་པོ་ལས་ང་དང་མཐོང་ལམ་གྱི་སྤང་བྱ་སྒྲིབ་པ་ཚང་མ་དེ་ནི་གོ་དང་ཡིན། སྨོན་ལམ་ཤུགས་དྲག་པོ་ནས་སྟོབས་ལ་བརྟེན་ཏེ་སངས་རྒྱས་སི་ཐུགས་རྗེ་བྱིན་རླབས་ལ་བརྟེན་ཏེ་ལས་དེ་ནི་བྱང་ཆུབ་སེམས་དཔའ་མང་པོ་ཞིག་དེ་ཟུག་གི་དེ་ནི་སྒྲིབ་པ་ཚང་མ་དག་སྐྱོད་ད་སྐྱོད་ནོ། དེ་ཙོགས་ལ་ལས་ང་དང་ཡིན། དེ་ནི་སྒྲིབ་པ་ཕྲ་མོ་དང་བཅས་པ་ཚང་མ་དེ་ནི་དག་ཐུབ་ཤིག་ཞུས་ཏེ་སྨོན་ལམ་གསལ་བྱེད་པོ་ཡིན་ནོ། སྐྱེ་གནས་བཞིའི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག་ཞུས་ཏེ་ལས། ད་དེའང་བདེ་བ་ཅན་ནི་ཞིང་ཁམས་མི་ནང་སྐྱེ་ཟ་ན་ལས། དེ་ནི་ང་དང་མི་ཙོགས་ལ་ཨ་མའི་ཁོག་པ་ནས་སྐྱེ་དགོས་ཤེས་དང་། བྱ་བོ་ཙོགས་ལ་ང་དང་སྒོ་ང་ནས་སྐྱེ་དགོས་ཤེས་དང་། དེ་ནི་འབུ་ཚིག་ཀུན་ཙོགས་ལ་ལས་ང་དང་དྲོད་གཤེར་ནས་སྐྱེ་དགོས་ཤེས་དེ་ཟུག་མེད་པ་ལས། སྐྱེ་གནས་བཞིའི་མཆོག་ཏུ་གྱུར་པ་བོ། ང་དང་སྐྱེ་གནས་བཞི་ང་དང་ཚང་མ་མཁྱེན་ན་རང་ལ་མངལ་ལས་སྐྱེ་བ་དྲོད་གཤེར་ལས་སྐྱེ་བ་སྒོ་ང་ལས་སྐྱེ་བ་འདུག་ཟེར་ཏེ་ང་དང་སྐྱེ་གནས་རྫུས་ཏེ་སྐྱེ་བ་ཞུས་ཏེ་སྐྱེ་གནས་བཞི་ཞུ་ནོག་ལས། སྐྱེ་གནས་བཞིའི་ནང་ནས་ལས་དེ་ནི་ང་དང་དྲག་ཤོས་པོ་རྒྱལ་ཤོས་པོ། དེ་ནས་རྫུས་སྐྱེས་མང་སྟེ་པད་སྡོང་སྐྱེས་པ་དཀོན་གསུངས་ཏེ། ད་རྫུས་སྐྱེས་སང་ཡོང་ཡོང་བ་ཀ་ནོག་ང་དང་དམྱལ་བ་ཡིན་ནའང་རྫུས་སྐྱེས་ལ་འགྱུར་ར་ཀ་ནོག་དེ་ནས་ད་དེ་ལ་སོགས་པའི་རྫུས་སྐྱེས་མང་པོ་ཞིག་ཡོང་བ་ཀ་ནོག་པ། ཡིན་ནའང་རྫུས་སྐྱེས་མང་སྟེའང་དེ་ནས་པད་སྡོང་སྐྱེ་བ་དཀོན་གསུངས་ཏེ། དེ་ནི་ང་དང་མེ་ཏོག་པདྨའི་སྙིང་པོ་ཟེའུ་འབྲུ་ལས་ནས་སྐྱེ་བ་ལེན་ཅེས་པོ་མཆོག་ཏུ་གྱུར་པ་ཡིན་ག་ནོག་དེ་སྐྱོད་པ་སང་ང་དང་མེ་ཏོག་པདྨའི་སྙིང་པོ་དེ་ནི་ཟེའུ་འབྲུ་ལ་ནས་སྐྱེ་བ་ལེན་པར་ཤོག་ཅིག་ཞུས་ཏེ་དེ་ནི་སྨོན་ལམ་གསལ་བ་མཛད་དེ་ཡིན་ག་ནོག་དེའང་ནི་དེའི་མེ་ཏོག་པདྨའི་མེ་ཏོག་ཨུ་དུམ་ཝ་རའི་དེ་ནི་སྙིང་པོ་དེ་ནི་སེམས་ཞུགས་མ་ཐག་ཏུ་ ཡང་ང་དང་མི་ཀུན་ཙོགས་ལ་ཟླ་དགུ་ངོ་10་ཟེར་ཙོགས་ལ་དེ་ཟུག་ལུས་མ་དགོས་ས། དེ་ན་མ་ལ་ལས་སྐད་ཅིག་གཅིག་ཡིན་ན། དེ་ནི་མེ་ཏོག་པདྨའི་སྦུབས་ལ་ལུས་ཡོངས་སུ་རྫོགས་པ་བསྒྲུབས་ཏེ། དེ་ཡང་མཚན་བཟང་པོ་32། དཔེ་བྱད་བཟང་པོ་80་དང་ལྡན་པའི་ལུས་རྟེན། དེ་ཟུག་དེ་ནི་ད་བདེ་བ་ཅན་ནི་ཞིང་ཁམས་མ་འཁྲུངས་མཁན་ནི་བྱང་ཆུབ་སེམས་དཔའ་ཚང་མ་དེ་ནི་མཚན་དཔེ་ལྡན་པའི་ལུས་མཆོག་ཡོད་ཀ་ནོག། དེ་ན་ནང་བཞིན་ང་དང་ཚང་མ་ལའང་མཚན་དང་དཔེ་བྱད་ལྡན་པའི་ལུས་བཟང་པོ་ཐོབ་པར་ཤོག་ཅེས་ཞུས་ཏེ་དེ་ནི་སྨོན་ལམ་སལ་ལ་མཛད་དེ་ནོག། མཚན་དཔེ་ལྡན་པའི་ལུས་ཐོབ་ཤོག། ད་ཡང་དེ་ཡང་ང་དང་མི་ཟེར་མཁན་པོ། དེ་ནས་ཐེ་ཚོམ་མང་པོ་ཞིག་ཡོང་བ་ཀ་ནོག་ལེ། འོ་ད་ཐེ་ཚོམ་མི་བྱས་ཏེ། དེ་ནི་ང་དང་ཐེ་ཚོམ་ཟེར་ན་ང་དང་སེམས་སེམས་ཉིད་བཅོས་ཏེ་འདུག་ཅེས། འོ་ད་ངས་རྒྱུ་ཚོགས་བསགས་ཤིག་བཅོས་པིན་པ། སྨོན་ལམ་ཞིག་ད་ལྟ་བ་པིན་པ། ཡིན་ན་ང་ད་སྐྱེ་ཐུབ་ན་མི་ཐུབ་ཧེ་བསམ། ཡང་མིན་ན་ལས་ཞིང་ཁམས་བདེ་བ་ཅན་ནི་ཞིང་ཁམས་ཅིག་ཡོད་ད་མེད་ད་ཧེ་བསམ་པ་ཙོགས་ཤིག། ད་དེ་ཟུག་གི་དེ་ནི་སྨོན་ལམ་ཅིག་ད་བཏབ་པ་པིན་པ། ཡིན་ན་ང་ད་སྐྱེ་ཐུབ་པ་མེད་འགྲོ་བསམ་པ་ཙོགས་ཤིག་ཐེ་ཚོམ་བཅོས་ཏེ་འདུག་སྟངས་ན། འོ་ད་ཡང་ཐེ་ཚོམ་མི་སྒྲིབ་པ་ཟེར་མཁན་ལ་གྱུར་ཏེ་ལེ། ད་ང་དང་འཇིག་རྟེན་ལ་ཁ་དཔེ་ཡོང་བ་མི་འདུག་ལེ། སེམས་སེམས་ཉིད་སུ་སྟོན་མི་འགྲུབ། ཁ་ལྕེ་ཉིད་སུ་ཚེམ་པོ་མི་ཚེམ་ཟེར་ཏེ་ལེ། ང་དང་སེམས་སེམས་ཉིད་ཡོད་ན་འཇིག་རྟེན་ནི་བྱ་བ་ཞིག་ཡིན་ནའང་འགྲུབ་བ་མ་ནོག་ལེ། ང་ཐག་བཅད་དེ་བཅོས་བཏང་ན་ལེ་ཁོ་ཅི་ཡིན་ནའང་འགྲུབ་ཆ་ནོག་ལེ། འོ་ད་དེ་ཙོགས་ཡིན་ནོག། དེ་སོང་པ་སང་ང་དང་མི་ཟེར་མཁན་པོ་ལ་སེམས་སེམས་ཉིད་མང་པོ་ཡོད་ཀ་ནོག། དེ་བི་ཡ་དེ་ནི་སངས་རྒྱས་བཀའ་དྲིན་ཅན་ཡང་གསུངས་ཏེ་འདུག་བ་ལེ། ཐེ་ཚོམ་ཟ་བ་རྣམས་ནི་མ་གཏོགས་སོ་གསུངས་ཏེ་འདུག། ད་ཐེ་ཚོམ་ཡོད་མཁན་ཀུན་ལ་ནི་དེ་ནི་ངས་ཐག་མི་ཆོད་དེ་གསུངས་ཏེ། འགྲུབ་ཐུབ་བ་མ་ནོག་ཧེ་གསུངས་ཏེ་འདུག་བ་ལེ། དེ་ན་ནང་བཞིན་ལ་ང་དང་གུ་རུ་ཡིད་བཞིན་ནོར་བུས་ང་དང་བསམ་པ་ལྷུན་གྲུབ་གསུང་བ་མཛད་ཟ་ན་ལེ། ཤོ་ལོ་ཀ་རེ་རེ་བར་ལ་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་ཐོབ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་ཐོབ་གསུངས་ཏེ་ལེ། ཡིད་གཉིས་སེམས་སེམས་གཉིས་མེད་པར་ཐེ་ཚོམ་མེད་པར་དེ་ནས་གསོལ་བ་ཐོབ་གསུང་མཁན་ཅིག་དེ་ནི་མང་པོ་གསུངས་ཏེ་འདུག་བ་ལེ། ང་དང་ཤོ་ལོ་ཀ་རེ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 ་བར་ལ་གསུངས་ཏེ་འདུག་བ་ལེ། འོ་ད་དེའོ་དེ་ནི་ང་དང་ཡིད་ལ་བོར་ཏེ་ལེ། ད་ཡིད་གཉིས་ཐེ་ཚོམ་མེད་པའི་སྒོ་ནས་གསོལ་བ་བཏབ་དགོས་ཤེས་ཡིན་མ་གཏོགས་པས། དེ་ནས་ཐེ་ཚོམ་ཅན་འདུག་ན་ཡང་ཐེ་ཚོམ་མི་དབང་ཡིན་མ་ལ་ནོག། ད་ཡིན་ནས་གསུངས་ཏེ་འདུག་བ་ལེ། མི་སྐྱེ་དོགས་པའི་ཐེ་ཚོམ་གྱིས། ལོ་གྲངས་500འི་བར་དག་ཏུ། ནང་དུ་བདེ་སྐྱིད་ལོངས་སྤྱོད་ལྡན། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ནས་མི་སྐྱེ་བའི། སངས་རྒྱས་ཞལ་མཇལ་འཆི་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག། འོ་ད་དེ་སྐྱོད་པ་སང་ལེ། ད་མི་སྐྱེ་བར་དོགས་པའི་ཐེ་ཚོམ་ཟེར་མཁན་པོ། ད་ང་སྐྱེ་ཐུབ་ཅེས་མི་རག་བསམས་ཏེ་འདུག་ན་ལེ། ད་སྨོན་ལམ་ཅིག་ད་བཏོན་ན་པ་འགྲུབ་བ་ད་མེད་ད་བསམ་མ་ཙོགས་ཤིག་བསམ་མིན་འདུག་སྟངས་ན་ལེ། འོ་ད་ཡང་དེ་ནི་ཐེ་ཚོམ་མི་སྒྲིབ་པའི་བཞག་སྟེ་ནི་ལོ་གྲངས་500ཚག་པ་ལེ། ལོ་500ཚག་པ་ལེ་མེ་ཏོག་པདྨའི་ནང་འཐུམས་ཏེ་ལེ། ད་ངས་དག་སང་ལ་ཞུས་ཀ་ནང་བཞིན་ང་དང་བདེ་བ་ཅན་ནི་ཞིང་ཁམས་མི་ནང་འཁྲུངས་ཟ་ན་ང་དང་མི་ཙོགས་ལ་ཨ་མའི་ཁོག་པ་ནས་སྐྱེ་དགོས་ཤེས་མེད་ཀ་ནོག། ནི་མེ་ཏོག་ཨུ་དུམ་ཝ་རའི་སྙིང་པོ་ཟེ་འབྲུ་ར་དེ་ནི་སྐྱེ་བ་ལེན་ན་ནོག། འོ་ད་སྐྱེ་བ་ལེན་ན་ཅིག་དང་མཉམ་པོ་ལ་དེ་ན་མ་ལ་དེ་ནི་ང་དང་ཐེ་ཚོམ་མི་སྒྲིབ་པ་མེད་མཁན་ཅིག་ཡིན་ན་ལེ། དེ་ནི་མེ་ཏོག་ཞལ་ཁ་ཕྱེས་ཏེ་སངས་རྒྱས་སི་ཞལ་བཟང་མཇལ་ཅེས་སི་སྐལ་བ་ཡོད་ཀ་ནོག་པ། ཡིན་ནའང་ང་དང་ཡིན་དེ་ནི་ཐེ་ཚོམ་མི་དེ་ནི་ཐེ་ཚོམ་ཅན་འདུག་སྟངས་ན་ད་དོ་དེ་ནི་ཐེ་ཚོམ་མི་སྒྲིབ་པའི་བཞག་སྟེ་དེ་ནི་དེ་ན་ནི་ལོངས་སྤྱོད་དང་བདེ་སྐྱིད་ལྡན་ཏེ་ཡོད་ནའང་དེ་ནི་མ་ཟད་པའི་དེ་ནི་སངས་རྒྱས་སི་གསུང་ཡང་ཐོས་ས་ཀ་ནོག་པ། ཡིན་ནའང་མེ་ཏོག་པོ་ཞལ་ཁ་མ་ཕྱེ་ལེ། མེ་ཏོག་འཐུམས་ཏེ་མེ་ཏོག་ནང་དེ་ནི་ལོ་500ཚག་པ་འཐུམས་ཏེ་ཡུན་རིང་མོ་འགྲོ་ཤེས་སི་འཇིགས་པ་ཡོད་ཀ་ནོག། འོ་དེ་ཙོགས་དེ་ནི་ཐེ་ཚོམ་མི་སྒྲིབ་པའི་དེ་ནི་ལོ་500ཚག་པ་འཐུམས་ཏེ་མ་ལུས་ས་ད་ང་དང་ཚང་མ་དེ་ནི་སྐད་ཅིག་གཅིག་ག་ལུས་ཡོངས་སུ་རྫོགས་པ་བསྒྲུབས་ཏེ་དེ་ན་མ་ལ་མེ་ཏོག་པདྨ་ཁ་ཕྱེས་ཏེ། དེ་ནི་སངས་རྒྱས་སི་ཞལ་མངོན་སུམ་དུ་མཇལ་བར་ཤོག་ཅེས་ཞུས་ཏེ། སངས་རྒྱས་ཞལ་མཇལ་འཆི་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག་སོ། འོ་ད་སངས་རྒྱས་ཀྱི་ཞལ་མཇལ་ཤེས་ལ་འགོར་ཤེས་སི་སྐྱོན་དེ་ཟུག་དེ་ནི་ལོ་500ཚག་པ། ལོ་500ཡིན་ན་ལས་བདེ་བ་ཅན་ནི་ལོ་500ཡིན་ན་ང་དང་ལོ་དུང་ཕྱུར་མང་པོ་ཞིག་ཡིན་ཀ་ནོག། ཅེས་ཞུ་ན་ལས་ང་དང་བསྐལ་བཟང་འདིའི་བསྐལ་པའི་ཡུན། བདེ་བ་ཅན་གྱི་ཞག་གཅིག་སྟེ་གསུངས་ཏེ་འདུག་བ་ལ། འོ་ད་བསྐལ་པ་བཟང་པོ་གཅིག་གི་ཡུན་པོ་བདེ་བ་ཅན་ནི་ཞག་གཅིག་ཡིན་ཀ་ནོག། དེའི་ཞག་30་ལ་ཟླ་བ། ཟླ་བ་12་ལ་ལོ་བརྩིས་པའི་ལོ་500་ནི་མེ་ཏོག་ནང་འཐུམས་ཏེ་ལུས་ན་ལས་མ་ཡུན་རིང་མོ་ཞིག་དེ་ནི་མཇལ་ཅེས་ལ་འགོར་རད་ཀ་ནོག། དེ་བི་ཡ་ལས་ད་ ད་དེ་ཙོགས་པ་དེ་ནི་སངས་རྒྱས་སི་ཞལ་མཇལ་ཅེས་ལ་མགོ་རེ་སྐྱོན། འཆི་བའི་སྐྱོན། དེ་ཟུག་པོ་མ་ནི་མ་བྱུང་ཞིག་དེ་འདྲ་བདག་ཉིད་ལ་མི་འབྱུང་བར་ཤོག་ཅེས་ཞུས་ཏེ་ནོག་ཡ་ལེ། བདག་རང་ཉིད་ལ་ད་དེ་ཙོགས་མ་ནི་མ་བྱུང་ཞིག་ཞུས་ཏེ། འོ་ད་དེ་ཟུག་ཡོང་ཅེས་པོའང་གཙོ་བོ་ང་ཏང་སངས་རྒྱས་སི་བཀའ་ཡིད་མ་ཆེས་ཀ་ནི་སྐྱོན་ཡིན་ནོག་དེ་སོང་པ་སང་ང་ཏང་ཚང་མས་ནི་སངས་རྒྱས་སི་བཀའ་ཟུག་མདོ་ཡི་ནང་ལྟ་ན་མཛད་དེ་ཡོད་ཀ་ནི་དེ་ནི་བཀའ་དབང་ལ་ཡིད་ཆེས་པར་ཤོག་ཅེས་ཟེར་ཏེ་ང་ཏང་རང་སོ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 འི་དེ་ནི་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་བཏབ་ཅེས། འོ་ད་དེ་བོ་མ་ཁག་ཅན་ཡིན་ཀ་ནོག་སངས་རྒྱས་ཞལ་མཇལ་འཆི་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག་སྐྱེས་མ་ཐག་ཏུ་མི་རྟོག་ཅིང་། འོད་དཔག་མེད་པའི་ཞལ་མཐོང་ཤོག་འོ་ད་ང་ཏང་ཚང་མ་དེ་ཙོགས་ལ་དེ་ནི་འཐུམས་ཏེ་མ་འདུག་ག་མི་རྟོག་པ་ནི་བུ་ལ་སྐྱེ་བ་ལེན་ན་ཞིག་དང་མཉམ་པོ་ལས་དེ་ན་མེད་ལ་མེ་ཏོག་གི་ཞལ་ཁ་བོ་ཕྱེས་ཏེ། དེ་ནི་མགོན་པོ་འོད་དཔག་མེད་པའི་ཞལ་བཟང་པོ་མངོན་སུམ་ལ་མཇལ་བར་ཤོག་ཅིག་མངོན་སུམ་མཇལ་བས་མ་ཚད། དེ་ན་མ་ལ་དེ་ནི་དགེ་སློང་ཆོས་ཀྱི་འབྱུང་གནས་ཀྱི་སྔོན་གྱི་སྨོན་ལམ་དང་། དེ་ནས་རང་གི་དག་སང་ནས་དེ་ནི་ང་ཏང་ཚོགས་གཉིས་རྒྱ་མཚོ་ལྟ་བུ་བསགས་ཀ་ནས་བསོད་ནམས་ཀྱི་སྟོབས་དང་། དེ་ནས་བདེ་བ་ཅན་ལ་སྐྱེས་ཐུབ་ཀ་ནས་དེ་ནས་རྫུ་འཕྲུལ་གྱི་སྟོབས་ཀྱིས་དེ་ནས་ང་ཏང་ཙོགས་ཤིག་ཡིན་ན་ཨ་མ་ནས་སྐྱེས་ཟ་ན་ལག་པ་སྟོང་པ་ཡོང་ཅེས་མ་གཏོགས་ཅང་མེད་ཀ་ནོག་པ་ལེ། ཡིན་ན་བདེ་བ་ཅན་ནི་ཞིང་ཁམས་ཡིན་ན་ང་ཏང་སྐྱེ་བ་ལེན་ཏེ་འཁྲུངས་ས་ཞིག་དང་མཉམ་པོ་ལ་དག་སང་ཡོད་ཀ་ནང་བཞིན་ལ་དེ་ནི་དགེ་སློང་ཆོས་ཀྱི་འབྱུང་གནས་ཀྱི་སྔོན་གྱི་སྨོན་ལམ་དང་དེ་ནི་རང་གི་བསོད་ནམས་ཀྱི་སྟོབས་དང་རྫུ་འཕྲུལ་ལ་བརྟེན་ཏེ་ལས་ལག་པའི་མཐིལ་གཉིས་ཀ་ནས་མཆོད་པའི་སྤྲིན་བསམ་གྱིས་མི་ཁྱབ་པ་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན། དེ་ནས་རྫས་བརྒྱད་ལ་སོགས་པ་ད་ཅི་བསམ་ཚད་པོ་ཚང་མ་སྐད་ཅིག་གཅིག་ཡིན་ན་དེ་ནི་ང་ཏང་ལག་པའི་མཐིལ་གཉིས་ནས་འོད་ཟེར་ཚུལ་ལ་སྤྲོས་ཏེ་ལས། དེ་ནས་སངས་རྒྱས་འོད་དཔག་མེད་ལ་ང་ཏང་མཇལ་རྟེན་ནི་ཚུལ་ལ། དེ་ནས་སངས་རྒྱས་འཁོར་དང་བཅས་པ་ལ་དེ་ནས་མཆོད་པར་ཤོག་ཅེས། ད་དེ་ཟུག་ག་དེ་ནས་སྔོན་བྱོན་ནས་བྱང་ཆུབ་སེམས་དཔའ་ཚང་མ་བདེ་བ་ཅན་ལ་འཁྲུངས་ཟ་ན་དེ་ཟུག་བྱུང་ཀ་ནོག་དེ་བྱུང་ཀ་ནང་བཞིན་ང་ཏང་ཚང་མ་ལ་ཡོང་ཞེས་ཞུས་ཏེ་སྨོན་ལམ་བཏབ་སྟེ་ནོག་མ་འཇིགས་པོ་འདུག་པ་ལེ། བསོད་ནམས་སྟོབས་དང་རྫུ་འཕྲུལ་གྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་མི་ཁྱབ་པ་སྤྲོ་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་ཤོག་གསུངས་ཏེ་ནོག་དེ་ཚེ་དེ་བཞིན་གཤེགས་པ་དེ། ཕྱག་གཡས་བརྐྱང་ནས་མགོ་ལ་བཞག་བྱང་ཆུབ་ལུང་བསྟན་ཐོབ་པར་ཤོག་གསུངས་ཏེ་ནོག་འོ་ད་དེའི་ཚེ་དེའི་དུས་ན་དེ་བཞིན་གཤེགས་པ་མགོན་པོ་འོད་དཔག་ཏུ་མེད་པ་དེ་ཉིད་ཀྱིས་དེ་ནི་བསོད་ནམས་རྒྱ་ལས་གྲུབ་པའི་ཕྱག་གཡས་པ་བོ་ང་ཏང་རང་ངི་མགོ་བརྐྱངས་ཏེ་ལས་ད་ཕྱག་དབང་ས་ལ་མཛད་དེ། འོ་ད་ཁྱོད་རང་ནི་བདེ་བ་ཅན་ནི་ཞིང་ཁམས་མ་སྐྱེ་ཐུབ་སྟེ་ནོག་ད་མ་བསོད་ནམས་ཅན་ཡིན་ནོག་སྐལ་བ་བཟང་པོ་གྱུར་ཏེ་ནོག་མ་ཚད་པའི་མ་འོངས་པ་ན། དེ་ནི་ཁྱོད་རང་ཨི་ཟུག་ཞིང་ཁམས་ཅིག་ཡིན་ན་ཨི་ཟུག་དེ་ནི་སངས་རྒྱས་ཟེར་མཁན་ཅིག་ཉེ་རང་སངས་རྒྱས་ཤེས་ཡིན་ནོག་མོ་ནས་འཇུག་དང་། དེ་ནི་བྱང་ཆུབ་པའི་ལུང་བསྟན་མང་པོ་ཞིག་ཡང་དེ་ནི་སྔོན་བྱོན་ནས་བྱང་ཆུབ་སེམས་དཔའ་ཚང་མ་ལ་ཐོབ་པ་མཛད་ད་ཀ་ནོག་དེ་ནང་བཞིན་ང་ཏང་ཚང་མ་བྱང་ཆུབ་པའི་ལུང་བསྟན་ཐོབ་ཤིག་ཞུས་ཏེ་གསོལ་བ་བཏབ་སྟེ་ནོག་འོ་ད་དེ་ཙོགས་དེ་ནི་སངས་རྒྱས་དབང་པོའི་མཚན་དཔེའི་ཞལ་བཟང་མཇལ་ཏེ་དེ་ནི། བྱང་ཆུབ་པའི་ལུང་བསྟན་ཐོབ་པ་ཞིག་དང་མཉམ་པོ་ལས། དེ་ནི་ས་བརྒྱད་པ་དང་སྐལ་བ་མཉམ་པར་འགྱུར་རོ་ནོག་ད་ང་ཏང་བདེ་བ་ཅན་ནི་ཞིང་ཁམས་མའི་ནང་ལ་ས་ལམ་གྱི་རིམ་པ་ཚང་མ་རིམ་པས་རིམ་པས་དེ་ནི་རང་བཞིན་ནས་དེ་ནི་ང་ཏང་བསོད་ནམས་ཀྱི་སྟོབས་ལ་བརྟེན་ཏེ་དེ་ནི་རྫོགས་ཆ་ཀ་ནོག་དེ་སྐྱོད་པ་སོང་དེ་ནི་ཡང་ང་ཏང་མཁས་པ་མང་པོ་ཞིག་གིས་དེ་ནི་ས་མ་ཐོབ་པ་ཞིག་བདེ་བ་ཅན་ལ་སྐྱེ་ཅེས་པོ་མ་ཧེ་རན་ཅིག་རག་ག་ལ་ཟེར་ཏེ་ཡང་ང་ཐེ་ཚོམ་ཆོད་མཁན་དེ་ཚོའང་མང་པོ་ཞིག་འབྱུང་ཀ་ནོག་མོལ་ལ་ནོག་དེ་གུན་ལ་ཨི་ཟུག་ཧ་གོ་དགོས་ས་ནོག་མོལ་ལ་ནོག་དག་ས་ནི་ང་ཏང་བདེ་བ་ཅན་ནི་ཞིང་ཁམས་མ་སྐྱེ་ཅེས་སི་ཕིའ་རྒྱུ་ཚོགས་བསགས་པ་ཅེས་དང་རྐྱེན་སྨོན་ལམ་རྣམ་པར་དག་པ་ནི་སལ་མཁན་ནི་སྟོབས་ལ་བརྟེན་ཏེ་ལས་ནམ་ཞིག་ང་ཏང་ཤིའི་དུས་ལ་དབུགས་ཆད་ཅེས་ལ་ཉེ་མོ་འགྱུར་ར་ཞིག་དང་མཉམ་པོ་ལས། དེའི་དུས་ལ་སྔོན་གྱི་དེ་ནི་སངས་རྒྱས་འོད་དཔག་མེད་ཁོང་རང་དགེ་སློང་ཆོས་ཀྱི་འབྱུང་གནས་སུ་སྐུའི་སྐྱེ་བ་བཞེས་པའི་སྐབས་ལ་དེ་ནི་སྨོན་ལམ་བཏབ་མཁན་ནི་སྟོབས་དང་། དེ་ནི་སྤྲུལ་པའི་སངས་རྒྱས་དེའི་སྟོབས་ལ་བརྟེན་ཏེ་ལས་ང་ཏང་དེ་ནི་མདུན་ལ་ལས་སྤྲུལ་པའི་སངས་རྒྱས་དཔག་ཏུ་མེད་པ་བྱོན་ཏེ་ལས། སངས་རྒྱས་འོད་དཔག་མེད་འཁོར་དང་བཅས་པ་དེ་ནི་བྱོན་ཏེ། དེ་ནི་ཞལ་མཇལ་མ་ཐག་ཏུ་དེ་ནི་ང་ཏང་ས་དང་པོ་ཐོབ་པ་དང་སྐལ་བ་མཉམ་ཡིན་མོལ་ཏེ་གསུངས་ཏེ་ཡོད་ཀྱག་དེའང་དེ་ནི་ སེམས་ཅན་གང་དག་ང་ཡི་མིང་ཐོས་པ། ང་ཡི་ཞིང་དུ་རྟག་ཏུ་འོང་བར་ཤོག་གསུངས་ཤེས་དང་། སེམས་ཅན་སུ་ཞིག་དེ་ནི་ཤི་བའི་དུས་ལ་ང་སྤྲུལ་པའི་དགེ་སློང་དགེ་འདུན་གྱི་འཁོར་གྱིས་བསྐོར་དུ་མདུན་དུ་སླེབས་མ་ཐུབ་ན། དེ་ནི་ང་སངས་མ་རྒྱས་ཤིག་མོལ་ཏེ། ང་དད་པ་དང་མོས་པ་བཅོས་ཏེ་ངའི་མིང་དེ་ནི་བརྗོད་དེ་དེ་ནི་གསོལ་བ་བཏབ་མཁན་ཀུན་དེ་ནི་ཤིའི་དུས་ལ་ཁོའི་མདུན་ལ་དེ་ནི་སྤྲུལ་པའི་སངས་རྒྱས་འཁོར་དང་བཅས་པ་དེ་ནི་སྤྲུལ་ཏེ་ཁོའི་མདུན་ལ་སླེབས་མ་ཐུབ་ན་ང་སངས་མ་རྒྱས་ཤིག་མོལ་ཏེ་གསུངས་ཀ་ནང་བཞིན་ཏེ་འདི་ཅང་གོ་མ་ནས་ཞུས་ཏེ་ཡིན་ན་ལེ། འོ་ད་དེ་ཡི་དེ་ནི་དེ་ཟུག་ག་དེ་ནི་ང་སངས་མ་རྒྱས་ཤིག་མོལ་ཏེ་གསུངས་ནང་ལས་ཁོང་དེ་ནི་སྨོན་ལམ་ཡོངས་སུ་རྫོགས་པ་གྲུབ་པའི་སྟོབས་ལ་བརྟེན་ཏེ་ལས་སངས་རྒྱས་ཏེ་བདེ་བ་ཅན་ནི་ཞིང་ཁམས་ཡིན་ན་སངས་རྒྱས་འོད་དཔག་མེད་པ་བཞུགས་ནང་འདྲ་སངས་རྒྱས་སྣང་བ་མཐའ་ཡས་སུ་གྱུར་ར་མཛད་དེ་དེ་ནི་སངས་རྒྱས་ས་མཛད་ཀ་ནོག་ལེ། འོ་ད་དེའི་སྟོབས་ལ་བརྟེན་ཏེ་བདེན་པ་ང་དང་ཚང་མས་དད་པ་མོས་པ་གུས་པ་བཅོས་ཏེ་སྒོམ་ཐུབ་ན་ནམ་ཤི་དུས་ལ་ཏན་ཏན་དེ་ནི་སྤྲུལ་པའི་སངས་རྒྱས་འོད་དཔག་མེད་དེ་ནི་དགེ་སློང་དགེ་འདུན་ནི་འཁོར་གྱིས་བསྐོར་ཏེ་མདུན་དུ་མངོན་སུམ་ཕེབས་ཐུབ་པ་ཡོད་ཀ་ནོག། དེ་མདང་ལ་ངས་ཞུ་ས་ལས་མེ་མེ་རྒད་པོ་ཞིག་དེ་ནི་ཤི་ཀི་མི་ཀ་ལ་ད་འོ་སངས་རྒྱས་འོད་དཔག་མེད་པ་མདུན་ལ་ཕེབས་སུ་འདུག། ང་བདེ་བ་ཅན་ལ་འགྲུལ་མོལ་འདུག། སྐྱིད་ད་ལ་དགའ་ལ་ཟེར་འཇིག་ཙམ་མ་ལ་མཉམ་པོ་དེ་ནི་སེམས་ཐད་པོ་དང་དགའ་མོ་ལ་མཉམ་པོ་གྲོངས་ཀ་ནོག་ཞུས་ཏེ་ད་ང་ལ་ངས་ཞུ་ས་ལས། འོ་ད་དེ་ཞུས་ཀ་ནང་བཞིན་ཡིན་ནོག། དེ་ནི་སྤྲུལ་པའི་སངས་རྒྱས་མཇལ་ལ་ཞིག་དང་མཉམ་པོ་ལས་ང་དང་མི་ས་དང་པོ་ཐོབ་པ་ནོག་མོལ་ལོ་ནོག། དེ་སོང་པ་སང་དེ་ནི་བདེ་བ་ཅན་ལ་སྐྱེ་ཐུབ་ཅེས་པོ་དེ་ནི་དེ་ཟུག་གི་རྟེན་འབྲེལ་ལ་བརྟེན་ཏེ་བྱུང་སྟེ་ཡིན་ནོག་ཟེར་མཁན་འདུག། ང་དང་ཚང་མས་ཤེས་དགོས་ས་ནོག། དེ་ཤེས་པའི་མ་ཚད་ད་ཨི་བོ་ད་བདེ་སྨོན་གསུང་ཅེས་པོ་ང་དང་མདོའི་ནང་ཡིན་དེ་ནི། ཉེ་ལམ་རྨད་དུ་བྱུང་བ་གསུངས་ཏེ་ལས། ད་མདོའི་ནང་ནས་ལས་དེ་ནི་ང་དང་མདོ་སྔགས་གཉིས་ཡོད་པའི་ནང་ནས་མདོའི་ནང་ནས་ཉེ་ལམ་མགྱོགས་ལམ་མྱུར་ལམ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་མགྱོགས་ལམ་ཁོ་རང་གོ། དེ་ནི་ང་དང་བདེ་བ་ཅན་ནི་ཞིང་ཁམས་ལ་སྨོན་ལམ་སལ་ཅེས་པོ་ཡིན་ནོག་གསུངས་ཏེ། མ་ཞིབ་སལ་ཅེས་པོ་གསུངས་ཏེ་འདུག་ག་ལེ། འོ་ད་དེ་ཀུན་ང་དང་ཚང་མས་ཡིན་གཅིག་མིན་གཅིག་མཁྱེན་དགོས་ས་ནོག། ཟབ་དང་རྒྱ་ཆེའི་ཆོས་ཐོས་ནས། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་མཐུ་ཆེན་ཐོབ། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་གཞི་བཟུང་ཤོག། འོ་ད་ཟབ་དང་རྒྱ་ཆེའི་ཆོས་ཐོབ་ནས། འོ་ད་དེ་ཡིན་ནི་སངས་རྒྱས་འོད་དཔག་མེད་པ་ཞལ་མཇལ་བའི་མ་ཚད་ནི་ཟབ་པ། དེ་ནི་ང་དང་སྟོང་པ་ཉིད་དང་། ཟབ་དང་རྒྱ་ཆེའི་ཆོས་ཐོབ་ནས། རྒྱ་ཆེ་བ་དེ་ནི་ང་དང་བྱང་ཆུབ་ཀྱི་སེམས་དང་ཟབ་པ་སྟོང་པ་ཉིད་གསུངས་ཏེ་ང་དང་ཟབ་དང་རྒྱ་ཆེ་ཟེར་བ་དང་ཟབ་པ་སྟོང་པ་ཉིད་དང་དེ་ནི་རྒྱ་ཆེ་བ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་ད་དེ་ལྟ་བུའི་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་དེ་ནི་སྤྱོད་པ་རླབས་པོ་ཆེ། རྒྱ་ཆེ་བའི་དེ་ནི་ཆོས་ཀྱི་རྣམ་གྲངས་མང་པོ་ཐོས་ཏེ་ལས་དོན་དུ་དེ་ནི་སངས་རྒྱས་འོད་དཔག་མེད་པའི་སྐུ་མདུན་ནས་དེ་ནི་ཆོས་ཀྱི་ཕུང་པོ་84000་ལ་སོགས་པ་མང་པོ་དེ་ནི་ང་དང་ཞུས་ཏེ། དེ་ཞུས་པ་ཙམ་དུ་མ་བཞག་པར་རང་གི་རྒྱུད་ལ་ཉམས་ལེན་མཛད་དེ་ལས། རང་གི་རྒྱུད་སྨིན་ཅིང་གྲོལ་བར་ཤོག་ཅེས་ཞུས་ཏེ་གསུངས་ཏེ་འགའ་ནོ། ལྷག་པར་དུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་གཙོ་བོ་མཛད་པའི་དེ་ནི་ང་དང་ཉེ་བའི་སྲས་ཆེན་བརྒྱད་ཞུས་ཏེ་ཞུ་བ་ནོ་ལ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ། ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ་གསུངས་མཛད་མཁན་ནང་བཞིན་དེ་ནི་ང་དང་སྲས་ཀྱི་ཐུ་བོ་ཡིན། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་གཉིས་ཀྱིས་གཙོ་བོ་མཛད་དེ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་བྱིན་རླབས་ཀྱི་མཐུ་བསྟན་ཏེ་ལས། ཅི་ཟེར་ནོག་ད་ང་དང་། ཉེ་བའི་སྲས་ཆེན་བརྒྱད་ཀྱིས་དེ་ནི་ཐུགས་རྗེ་བྱིན་རླབས་བསྟན་ཏེ་དེ་ནི་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་བར་ཤོག་ཅིག་ཟེར་ཏེ་ང་དང་སྨོན་ལམ་སལ་ཅེས་དང་། ཉི་མ་རེ་རེའི་ནང་ལས་ཕྱོགས་བཅུའི་ཞིང་གཞན་ན་དེ་ནི་བདེ་བ་ཅན་ནི་ཞིང་ཁམས་ཡིན་ན་དེ་ནི་ཡང་བྱང་ཆུབ་སེམས་དཔའ་མང་པོ་ཞིག་སངས་རྒྱས་མང་པོ་ཞིག་ཕེབས་པ་མཛད་ད་ཀ་ནོ། སངས་རྒྱས་འོད་དཔག་མེད་པ་ལ་ནི་མཆོད་པ་ཕུལ་ཅེས་ལ་ཕེབས་པ་མཛད་ད་མཁན། འོ་ད་དེ་ཕེབས་པ་མཛད་མཁན་ཀུན་ལ་ལེ། ཡིན་ན་ནང་གསུངས་ཏེ་རག་ལེ། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་དེར་ལྟ་ཕྱིར་བྱོན་པའི་ཚེ། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག་ཞུས་ཏེ་ལེ། འོ་ད་ཉི་མ་རེ་རེའི་ནང་ལས་ཕྱོགས་བཅུའི་ཞིང་ཁམས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་མང་པོ། དེ་ནས་སངས་རྒྱས་འོད་དཔག་མེད་ལ་མཆོད་པ་ཕུལ་ཅེས་དང་། དེ་ནས་ཞིང་བདེ་བ་ཅན་མཇལ་ལ་སྐྱོད་མཁན་མང་པོ་ཞིག་ཡོད་ཀ་ནོག། དེའི་དུས་ལ། དེའི་ཚེ་ན། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་ང་དང་ཡིན། དེ་ནས་མཆོད་པ་དཔག་ཏུ་མེད་པ་ཕུལ་ཏེ། དེའི་སངས་རྒྱས་ཚང་མའི་སྐུ་མདུན་ན་དེ་ནས་དམ་པའི་ཆོས་ཀྱི་བདུད་རྩི་བསམ་གྱིས་མི་ཁྱབ་པ་དེ་ནས་ཞུས་ཏེ། དེ་ནས་དམ་པའི་ཆོས་ཀྱི་བདུད་རྩི་རང་ཡང་བགོ་སྐལ་དུ་དེ་ནས་ཐོབ་པར་ཤོག་ཅེས་ཞུས་ཏེ། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། དེ་ཐོག་ནས་དེ་ནས་བྱང་ཆུབ་སེམས་དཔའ་བདེ་བ་ཅན་ལ་འཁྲུངས་མཁན་ནི་དེ་ནས་བྱང་ཆུབ་སེམས་དཔའ་ཚང་མས་དེ་ཟུག་མཛད་ད་མཁན་ནོག། དེ་མཛད་མཁན་ནང་བཞིན་ང་དང་ཚང་མའང་སྒྲུབས་ཤིག་ཞུས་ཏེ་ནོག་ཡ་ལེ། ཡང་དེའོ་དེ་ནས་ང་དང་རང་བསམ་ཚུལ་ཅིག་དེ་ཟུག་དེ་ཟུག་ཞེས་སྨོན་ལམ་བཏབ་སྟེ་མེད་ནོག། དེ་ནས་བདེ་བ་ཅན་ནི་ཞིང་ཁམས་ལ་འཁྲུངས་མཁན་ནི་བྱང་ཆུབ་སེམས་དཔའ་ཚང་མས་དེ་སྣ་ཚོགས་མཛད་ད་མཁན་ནོག། དེ་མཛད་མཁན་ནང་བཞིན་ང་དང་ཚང་མའང་དེ་ནས་ཆ་ཚང་བ་དེ་ནས་འགྲུབ་ཐུབ་པ་ནི་འགྲུབ་ཅེས་སྲིད་པའི་སྨོན་ལམ་སལ་ཏེ་ཡིན་ནོག། ད་དེ་རིང་དེ་ནས་དེ་ཙམ་ཞིག་དེ་ནས་ཞུས་ཏེ། ད་མང་པོ་ཞུས་ན་དེ་ནས་ཉེ་ཞ་རང་དེ་ནས་ཡང་ང་དང་ཐུགས་སུན་ཅེས་སྲིད་ནོག། དེ་བས་མང་པོ་མ་ཞུ། ཉུང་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 བཅོས་ཏེ་ཞུས་ཏེ་ཡིན། དེ་ནས་ད་ཡང་དག་ས་ཡིན་ཚང་མའི་ནང་དེ་ནས་ཡང་ང་དང་ཡིན། མཛད་པའི་དོགས་གཞི་དེ་ཟུག་ཡོད་ན་ཉེ་ཞ་རང་ངི་འདྲི་བ་སལ་ལ་མཛད་ན་འགྲིག་ཅེས་ཡིན་ནོག་ཞུ་ཅེས་ཡིན། དེ་ཙམ་ཞིག་ཐུགས་ལ་བཞག་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཡ་ཇུ་ལེ།